ད་ལྟ་ང་ཚོ་དེ་ས་གནས་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ནི་ད་ལྟ་ཁེ་ན་ཌ་ཊོ་རོན་ཊོ་གི་རྒྱལ་ས་ནས་ཕར་ལ་ནི། ཨོ་ད་ནི་ཞོགས་ཀས་ལ་པིས་མེ་ར་ཐོན་ཁོང་ཚོ་ཞི་བའི་གོམ་བགྲོད་ལ་འགྲོ་མཁན་ཁོ་རང་ཚོ་གི་ཆེད་དུ་ང་ཚོ་དེ་ནས་ཕར་ལ་དགོང་དག་ཨ་ད་ཁ་ལག་དགོང་དག་ཁ་ལག་དེ་སྐྱེལ་ག་འགྲོ་གི་ཡོད་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་ནས་ཕར་ཆུ་ཚོད་1་དང་ཕྱེད་ཀ་ཙམ་ཞིག་འགྲོ་དགོས་འདུག་ཨ་ནི་ང་ཚང་མ་ཁོ་རང་ཚོའི་རྩ་ཕ་གིར་ཐུག་དུས་ལ་ཨ་ནི་མཇལ་ཡོང་ཞུ་ཡ་ཡིན། ད་དེ་ནག་ཁུང་ནག་ཆ་རེད་ཤག་ང་ཚོ་ད་ལྟ་དེ་པིས་མེ་ར་ཐོན་གི་དགོང་དག་ལ་ཁ་ལག་སྐྱེལ་ག་ལ་ཡིན་པ། འོ་འདི་ཕྱིན་ནས་ང་ཚོ་དེ་ས་གནས་གཞོན་ནུ་གི་མོ་ཊ་ས་གནས་སུ་ནང་ལ་རེད། རྗེས་ཁོ་རང་གི་དེ་འོ་ལམ་ཁ་ཚད་དེ་ཤག་ས་ཁྲ་ས་ཁྲ་ལྟ་དེ་ཤག་ང་ཚོ་དེ་ལ་ད་དེའི་ལམ་ཁ་དེ་མཐོང་ར། སྔོན་མ་བོད་ནས་ཆུང་ཆུང་བ་དེ་བོད་ནས་བྲོས་ལས་དེ་ནས་ཅེག་པོ་སི་སླེབས་ཀྱི་འདུག་ལམ་ཁ་རྒྱ་མི་དམག་མི་གི་བཀག་དེ་ཉིན་དེ་འདྲ་བ་ཞིག་དྲན་སོང་། དེའི་ལམ་ཁ་དེ་དངོས་གནས་ར། ད་ད་ལྟ་ང་ཚོ་དེར། ཨོ་ད་ད་ལྟ་ང་ཚོ་དེ་དགོང་དག་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ཨ་ནི་ང་ཚོ་ད་ལྟ་པིས་མེ་ར་ཐོན་ཁོ་རང་ཚོ་ད་ལྟ་ལམ་ཁ་ལམ་ཁ་ཞིག་སླེབས་སོང་། ཡིན་ན་ལམ་ཁ་དེ་ནོར་ཡོད་ས་རེད། དེ་ཕར་ཊརན་བྱས་ནས་ང་ཚོ་འགྲོ་བསྡད་ཡོད། ང་ཚོ་མོ་ཊ་དང་ས་གནས་རྣམས་ལ་ས་གནས་གཞོན་ནུ་ཚོགས་གཙོ་རེད། ཊོ་རོན་ཊོ་ཝེ་སི་ཊི་ལ་སླེབས་ཤག་ད་ལྟ། དགོང་དག་མཚན་ལ་ཉིན་གཅིག་ད་ལྟ་བོད་ཀྱི་རྒྱལ་དར་དང་དེ་འདྲས་འཁྱེར་ནས་འདི་ཕྱིར་འགྲོ་དུས་ལ་སྔོན་མ་ང་ཚོ་བོད་ནས་ཕྱི་ལ་རྒྱ་གར་ལ་བྲོས་སླེབས་དུས་ལ་ནི་དེ་ཚོར་བ་དེ་ཤུགས་ཆེན་པོ་སླེབས་སོང་། ང་ཚོ་ད་སོ་སོ་ལ་རང་དབང་མེད་དེ་སོ་སོ་གི་བོད་རྩ་དོན་དང་མི་རིགས་རྒྱལ་ཁབ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་བ་གི་ཆེད་དུ་ད་ཁོ་རང་ཚོ་དེ་ད་ཊོ་རོན་ཊོ་ནས་ལ་ཕོ་གསར་བདུན་ཨ་ནི་ཕར་གོམ་བགྲོད་ལ་འགྲོ་གི་ཡོད་རེད། བོད་དོན་གྱི་ཁྱབ་བསྒྲགས་ཆེད་དུ། ཉིན་རྗེས་ཁོང་ཚོ་དེ་རིང་ཉི་མ་དང་པོ་རེད། ནི་འདི་ལ་ང་ཚོ་དེ་དགོང་དག་ཁ་ལག་དང་འདྲ་ཁོ་རང་ཚོ་དེ་དེ། ང་འདི་ལ་ང་ཉི་མ་ཞིག་ལེན་ད་ཐང་ཅིག་འོ་འདི་རང་ལས་ང་འདི་ལ་ང་འདི། By mistake. ཞེ་ན་ལ་དེ་ད་ལྟ་དེ་ཁོ་རང་ཚོ་དེ། དངོས་གནས་འོ་བོད་ནས་ཕྱི་ལས་གདན་འདྲེན་ཞིག་བྲོས་ལས་ཉན་འདྲི་འགྲོ་ལེ་ཡིན་པ་བསམ་པ། ད་དེ་ཞི་བའི་གོམ་བགྲོད་འགྲོ་མཁན་ཁོང་ཚོ་ཉིན་གཅིག་འདྲི་འོ་ལ་རང་ག་ལ་འགྲོ་ཤག་ཨ་མ་མ་མ། ད་ད་ལྟ་ཉིན་རྗེས་དེ་ཞི་བའི་གོམ་བགྲོད་འགྲོ་མཁན་དེ་ཚོ་ད་ད་ལྟ་ཁོང་ཚོ་དང་ཕྲུ་གུ་དྲུག་བདུན་ཞིག་ཡོད་རེད། ད་ད་ལྟ་སངས་རྒྱས་སྐྱབས་དང་སྙིང་རྗེ་ཁོ་རང་གཅིག་པོ་རེད་བ། དཀའ་ལས་ཞུ་ཟེར་ད་བོད་དེ་ཚོ་ལ་དངོས་གནས་མཚན་མཚན་ནང་ལ་འདྲེ་འགྲོ་བསྡད་ཡོད་ད། འོ་མ། དེ་ཁོང་ཚོ་དེ་འདྲའི་འགྲོ་ས་ས་ཆ་དེ་འདྲའི་ལ་འགྲོ་ཤག་སྙིང་རྗེ་ད། ང་ཚོ་བོད་པ་དེ་ཚོ་ངེས་པར་དུ་ཁོང་ཚོ་ལ་ད། དུས་བྱས་ནས་རྒྱབ་སྐྱོར་བྱས་ཡོང་མ་ཐུབ་པ་ཡིན་ན་ངོ་དེབ་དང་དེ་ཚོ་ལ་དྲ་རྒྱ་ནང་ལ་ཕར་ཚུར་བཤད་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཁོང་ཚོ་ལམ་ཁ་ཁུག་ཀྱོག་ཁུག་ཀྱོག་དེ་འདྲའི་ལ་འདྲེ་བསྡད་བསྡད་ཤག་འདུག་ཨོ་ད་ད་ལྟ་ང་ཚོ་ཁོང་ཚོ་དེ་ལམ་ཁ་ཚད་དེ་ད་ལྟ་ཁོ་རང་ཚོ་དུ་བ་ཞིག་ཤིང་ནགས་གསེབ་དུ་བ་ཞིག་ལ་ཉལ་བསྡད་ཡོད་ས་རེད། ཨ་ནི་ང་ཚོ་ཁོང་ཚོ་འདི་ག་བ་ཡོད་མེད་དེ་ཚད་དེ་ཡོད་དེ་ལམ་ཁ་དཔེ་ཞེད་སྣང་ཚ་བོ། ཁྱོད་ཝེ། ཁྱོད་ཚོ་འདི་ཊ་རག་དཀར་པོ་འདི་རེད། ཊ་རག་དཀར། སང་ཇོ་དང་ངེད་ཀྱིས་འདི་མཐོང་མ་སོང་། ཨོ་ཁེ་ཨོ་ཁེ་ཁ་ངས། ནང་ལོགས་ཏུ་འཛུལ་ས་ཡིན་ར། ནང་ལོགས་ཏུ་འཛུལ་ས་ཡིན་དེ་མོ་ཊ་ཊ་རག་དཀར་པོ་ཞིག་འདུག་ར། Pickup truck. ཨོ་ཁེ། ངས་མོ་ཊ་མཐོང་ཟེར། མོ་ཊ་སླེབས་ཀྱི་ཡོད་ཕྱི་ལ། ཨོ་ཁེ། ཨ་ནི་འདི་ནས་ཁྱོད་ཚོ་ག་བ་ཡིན་ནམ། ང་འདི་ཚད་དེ། ནམ་བར་འདི་ཚོ་ཡག་པོ་མཐོང་མི་འདུག་ཁོ་159ལ་ཟེར་ནམ་བར་འདི་ཡག་པོ་མཐོང་མི་འདུག་མེན་ཨོ་ཕིས་ལ། མཐོང་མ་རེད། མེན་གེ་ཊི་ལ་སྒུག་འདུག་ན་ཆོས་ཞུ། ང་ཚོ་མོ་ཊ་ཡོད་རེད་བ། ཨོ་ཕིས་ལ་ཚོ་ཊ་ཁ་ལག་ཏོག་ཙམ་གྲང་མོ་ཆགས་ས་རེད་ད། དེ་ཨོ་ཕིས་ལ་ཤི་ནི་རེད། རེད་མི་འདུག་ད་ད་རེད། ཨོ་ད་ད་ལྟ་ང་ཚོ་དེ་པིས་མེ་ར་ཐོན་གི་ཁོ་རང་ཚོ་ལ་དགོང་དག་ཁ་ལག་དེ་སྐྱེལ་ག་སླེབས་ཡོད། ད་དེ་ལམ་ཁ་དེ་ཞེད་སྣང་ཚ་དྲགས་དང་མ་ཉིན་རྗེས་ཁོང་ཚོ་དེ་ཁུག་ཀྱོག་ཁུག་ཀྱོག་ཞིག་ལ་བསྡད་ཤག་འདུག་ད་ཁོང་ཚོ་ཉིན་རྗེས་དེ་སྒུག་པའི་ནས་ལམ་ཁ་ཁུག་ཀྱོག་ཞིག་ལ་བསྡད་ས་རག་ཤག་དེ་རིང་དགོང་དག་ཨོ་ཉིན་རྗེས་ད་ད་ལྟ་ཁོང་ཚོ་དེ་ལ་བསྡད་བསྡད་ཤག་འདུག་དེ། ཁུག་ཀྱོག་ཁུག་ཀྱོག་ཞིག་ལ་བསྡད་ཤག་དེ་མེ་བཏང་ནས། ཨོ་བཀྲ་ཤིས་བདེ་ལེགས། དཀའ་ལས་ཁག་སོང་གས། ཉི་མ་དང་པོ་ལ་དཀོན་མཆོག་ཡ། ད་དེ་ཞི་བའི་སྐོར་བྲོ་འགྲོ་མཁན་ཚོ་དེ་ལ་བཞུགས་བཞག་འདུག་ཉིན་རྗེས་དེ་མེ་བཏང་ཁོང་ཚོ། ནག་པོ་ནག་རྐྱང་རེད་ཤག་ད། ཁ་ལག་ད་སྙིང་རྗེ་ཁོ་རང་ཚོ་དེ་དང་པོ་རང་ཞིམ་པོ་ཟ་དེ་རེད། ས་ནི་ཁ་ཤ་ལེ་ལེ་ཤ། ཡང་འདི་ཁ་ལག་དང་པོ་བཟོས་ད། རེད་རེད་འདི་ཤོད་ད་ཨེ། རང་ཚོ། འདི་འདི་འདི། ང་ཚོ་ཚང་མ་མཉམ་པོ་འདི་འདི་ཁ་ཆེ། མོ་ནི་ལུ་ཤ་ནི་མ་རེད་ནང་ལོགས་ཀྱི་མཇུག་ཤོད་དེ་ཡ་ལེ། འདི་འདི་གཙང་མ་རེད། ཨོ་ཧོ་འདི། འདི་ལུ་ཤ་ནི་ཨ་འདི། ཨ་ལོ། འདི་འདི། ཨ་གོ་མ་རེད་འདི། འདི་ནི་ལུ་ཤ་འདི་ཁོ་ཁོ། ཨ་འདང་སོང་། ད་ལེན་གི་ལེན་གི་ཅ། མ་ད་མོ་མོ་ཟེར་བེད་འདི་ཟེར་ཕ་ལེན་ཤོག་རེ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 ་ཡོ་རེ་རེ་རེ་ཐོང་གོ། ཁྱེད་ཁོ་ཚོ་དེ་མེ་བཏང་ནས་བསྡད་ཤག་ད་ལྟ། ད་ཁ་ལག་ཚང་མ་གྲང་མོ་ཆགས་ད། ཨ་གོར་ད་པ། ཀུ་ཅོ་སོང་། ང་མེད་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 ང་མེད། ང་ནི་མེད་དོ་ནི་མེད། ང་མེད་ང་མེད། ཆེ་དེ་ལ་ཁྱི་ཅིག་ར་ར་ར་ཁ་འདི་ཉན་པ་ཀུ་ཤུ་ལ་ར། ད་ད་ལྟ་ཞི་བའི་སྐོར་བྲོ་ཕེབས་མཁན་ཚོ་ལ་ང་ཚོ་ས་གནས་གཞོན་ནུ་གི་དེ་དགོང་དག་ཞལ་ལག་བཅའ་ཡིན་པ། ད་ད་ལྟ་ནག་ཁུང་ནག་རྐྱང་རེད་ཤག་ཁོ་རང་ཚོ་དེ་ལ། ཨ་ནི་ཁོང་ཚོ་འདྲ་བཞུགས་བཞག་འདུག་